རེད་དོ། ཡག་པོ་འདུག་ཨ། སེམས་ཁྲལ་ཡོད་མ་རེད་ཁྱེད་རང་། སེམས་ཁྲལ་ག་སེམས་ཁྲལ་མང་པོ་ཡིན་ན་རེད་བ། སྐམ་པོ་རེད་འགྲོ་ད། དེ་སུ་ཡིན་ན་ད། སེམས་ཁྲལ་མ་བྱེད་ར། ལྷོད་ལྷོད་བྱེད། པེ་ཤ་ཡོད་ནས་མེད་ནས་སེམས་པ་སྐྱིད་པོ་བསྡད་པ་ནི། ཨ་རམ་དེ་བསྡད་ཀྱི་རེད། ये तो पैसा वाला है ना, बिल्डिंग वाला है ना। སུ་ང་ར། པེ་ཤ་མེད་ལ་སབ་ཇི་བཟོ་ནས་ཁ་ལག་སྤྲད་དགོས་རེད། ང་ཕྲུ་གུ་སློབ་གྲྭ་བཏང་བ་པེ་ཤ་མང་པོ་འདུག་ཕྲུ་གུ་སློབ་གྲྭ་པེ་ཤ་མང་པོ་འདུག་ད་ད། སློབ་གྲྭ་ལ་ཕྲུ་གུ་མང་ས་ར་ད། ཕྲུ་གུ་ལ་གང་བའི་པེ་ཤ་འགྲོ་པེ་ཤ་མང་པོ་སྤྲད་དགོས་རེད། པིས་མང་པོ་སྤྲད་དགོས་རེད་ད། ང་པེ་ཤ་མེད་ད། ང་ཚོས་ཆག་པ་ཆག་པ། ང་ཁང་པ་བཟོས་ར་པེ་ཤ་པུ་ར་རྫོགས། པེ་ཤ་པུ་ར། ཏིང་ཏང་ལ་ཁ་བེང་ལ་ཁ་ཚིག་ར་བ་12000་མི་ཟིག་མི་འདུག་པུ་ར་རྫོགས། ད་ལྟ་དེ་ད་ལྟ་ལིས་ཡོད་ད་ལ་དེ་ད་ང་རང་པེ་ཤ་གཏོང་ག་འགྲོ་ཡོད་རེད་ང་། ཁྱེད་ཡང་བིལ་ཌིང་ཝ་ལ་བདག་པོ་ལ་བིལ་ཌིང་། བིལ་ཌིང་ཡིན་ན་བིལ་ཌིང་གཅིག་བཟོས་ཡོད་རེད་ད། ཁོང་ཚོས་ཁྱེད་ཚོ་བཀའ་དྲིན་ནི་ཕན་ཅིག་བིལ་ཌིང་བཟོས་ཡོད་རེད་ད། ཁྱེད་ཚོ་བཀའ་དྲིན་ནི་ད། ཁྱེད་ཚོ་བཀའ་དྲིན་ནི་ང་བིལ་ཌིང་བཟོས། རྒྱ་གར་བཀའ་དྲིན་མ་རེད་ད། རྒྱ་གར་བཀའ་དྲིན་ང་ནི་ཤེས་མེད་ད། བོད་པའི་བཀའ་དྲིན་རེད་པ། བོད་པའི་བཀའ་དྲིན་ནི་བཟོ་རྒྱུ་རེད། རྒྱ་གར་བཀའ་དྲིན་ང་བཟོས་ཡོད་མ་རེད་ད། རྒྱ་གར་པུ་ར་འཕྲོག་གིན་རོ་འཕྲོག་ངེས་རོ་པུ་ར་པེ་ཤ་འཕྲོག་ངེས་ར། བོད་པའི་འཕྲོག་ངེས་མ་རེད་ད།